གཟིགས་མོ་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ད་ལམ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་རྗེ་ཙོང་ཁ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་ཏེ་ལོ་ངོ་600་འཁོར་བ་གི་དུས་དྲན་དང་སྐབས་བསྟུན། བཞུགས་སྒར་རྡ་རམ་ས་ལ་ཁུལ་དུ། དུས་འཁོར་གྱི་ཐོག་རིས་མེད་མཁས་པའི་བགྲོ་གླེང་ཟིག་འཚོགས་ཡོད་པ་དང་། རིས་མེད་མཁས་པའི་བགྲོ་གླེང་དེ་གི་ཐོག་ཆོས་བརྒྱུད་ཁག་འདྲ་མིན་ནས་མཁས་པ་ཧ་ཅང་གི་མང་པོ་ཟིག་ཕེབས་ཡོད་པ་ལ་བརྟེན། ད་ལམ་འདིར་ཆེད་དུ་སྔ་འགྱུར་རྙིང་མའི་ཁོངས་ནས་མཁན་པོ་འཇུ་བསྟན་སྐྱོང་མཆོག་དང་། བཀའ་བརྒྱུད་པ་གི་ཁོངས་ནས་མཁན་པོ་ཆོས་གྲགས་རྒྱ་མཚོ་མཆོག་ད་ག་ནང་བཞིན་གྱི་རི་བོ་དགེ་ལུགས་པ་གི་ཁོངས་ནས་དགེ་བཤེས་བློ་བཟང་སྦྱིན་པ་དང་། དེ་ནས་ཇོ་ནང་བ་གི་མཁན་པོ་མཚམས་ཆུང་ལགས་བཅས་གདན་འདྲེན་ཞུས་ཏེ། ད་ལམ་གྱི་རྣམ་རྒྱལ་གྲྭ་ཚང་གི་མཁས་པའི་བགྲོ་གླེང་དེ་གི་ཐོག་ངས་ཆེད་དུ་འདི་ནས་གླེང་མོལ་ཞུ་རྒྱུ་ཡིན། དེ་ནས་ཐོག་མར་མཁན་པོ་འཇུ་བསྟན་སྐྱོང་བས་བཀའ་འདྲི་ཞུ་རྒྱུ་ཟིག་ད་རྣམ་པ་ཚོ་གི་ད་ཐེངས་གི་ཅིག་དུས་འཁོར་གྱི་བགྲོ་གླེང་འདི་དང་བརྒྱུད་ནས་གི་ཅིག་རྣམ་པ་ཚོ་གི་ད་དུས་འཁོར་དེ་རྒྱ་གར་དུ་དར་ཚུལ་དང་དེ་བཞིན་དུ་ཅིག་ད་རྒྱ་གར་ནས་བོད་དུ་དར་ཚུལ་དང་དེ་འདྲའི་གི་སྐོར་བཀའ་མོལ་ག་འདྲ་བྱུང་ཡོད་རེད། དེའི་སྐོར་ངོ་སྤྲོད་སྙིང་བསྡུས་ཅིག་གནང་དང་། ལགས་སོ། ནི་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་ད་རེས་འདི་ང་ཚོ་གི་ད་རིས་མེད་མཁས་པའི་བགྲོ་གླེང་ཆེན་པོ་ཅིག་འཚོགས་ནས་དེའི་སྐོར་ལ་ད་བཀའ་མོལ་ཧ་ཅང་མང་པོ་ཅིག་བྱུང་བ་རེད། ཡིན་ན་ད་དེའི་ནང་ནས་ངས་ནང་དོན་མདོར་བསྡུས་བསྡུས་ཅིག་ཞུས་ན། རྒྱ་གར་འཕགས་པའི་ཡུལ་ལ་ཇི་ལྟར་དར་རེད་ཟེར་ན། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་དེ་གི་ཨ་ནི་ནག་པ་ཟླ་བའི་ཉ་ལ། ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་གི་ཞལ་ནང་བཞིན་དུ། ཨ་ནི་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ་དཔལ་དུས་ཀྱི་འཁོར་ལོའི་ཆོས་སྐོར་དེ་ཨ་ནི་སངས་རྒྱས་ཀྱིས་བཀའ་སྩལ་བ་རེད། སངས་རྒྱས་བཀའ་སྩལ་བ་ད་ག་རང་རིགས་ལྡན་རྒྱལ་པོ་ད་ལྟ་ཟླ་བ་བཟང་པོ་གིས་ཨ་ནི་ཤམྦྷ་ལ་གདན་འདྲེན་བྱས། ཨ་ནི་ཤམྦྷ་ལ་ལ་ད་རྒྱལ་པོ་མང་པོ་ཅིག་གི་རིང་ལ་མ་དར། ཨ་ནི་དེའི་རྗེས་སུ་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་བསྐྱར་ཚུར་དར་བ་ཅིག་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ཡང་བསྐྱར་ཚུར་གདན་འདྲེན་ཞུས་སྐབས་དེ་ལ། ད་ཅིག་ར་ལུགས་དང་འབྲོག་ལུགས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་སོ་ལ་དུས་སུ་ཅིག་ཤམྦྷ་ལ་ཕེབས་པ་གི་རྒྱ་གར་གྱི་མཁས་པ་དེ་ཚོ་གཅིག་ཡིན་དང་ཐ་དད་ཡིན་གྱི་དོ་རྩོད་པ་ཅིག་ཡོད་ས་རེད། ད་གཙོ་བོ་དེ་ཡང་ར་ལུགས་དང་འབྲོག་ལུགས་ཀྱི་དུས་སུ་བཞེད་པ་མ་འདྲ་བ་གཉིས་ཀྱི་གནད་འགག་ལ་ཐུག་གི་ཡོད་ས་རེད་བསམ་བསམ་ཅིག་རེད་ཤག་དེའི་ནང་ནས་ད་ཡོངས་གྲགས་འདྲ་བོ་ཅིག་བྱས་ན་ནི་ད་ད་གི་གྲུབ་ཆེན་དུས་བཞད་པ་ཆེན་པོ་གིས་རྒྱ་གར་ལ་གདན་འདྲེན་བྱས། དུས་བཞད་པ་ཆེན་པོ་གིས་དུས་བཞད་པ་ཆུང་ངུ་ལ་མ་གནང་། དེ་ནས་ཤྲཱི་ནཱ་ལེནྡྲ་དེ་ཚོ་ལ་དར། ཨ་ནི་ཤྲཱི་ནཱ་ལེནྡྲ་ལ་དར་བའི་སྐབས་དེ་ག་རང་ལ་ཡང་རྒྱ་གར་གྱི་མཁས་པ་གི་ནང་ལ་ཡང་དུས་ཀྱི་འཁོར་ལོའི་རྒྱུད་དོན་ལ་ཅིག་དོགས་སློང་དང་ཅིག་འདྲ་མི་འདྲ་བོ་ཅིག་བྱུང་། ཨ་ནི་མཐའ་མ་རྒྱ་གར་འཕགས་པའི་ཡུལ་ལ་ཕལ་ཆེར་དུས་ཀྱི་འཁོར་ལོའི་རྒྱུད་དེ་རྒྱུད་ཚད་ལྡན་ཡིན་པ་དེ་ཕལ་ཆེར་ཡོངས་གྲགས་འདྲ་བོ་ཅིག་ཆགས་ཡོད་ས་རེད། དེའི་རྗེས་ལ་ནི་ད་བོད་གངས་རིའི་ལྗོངས་ལ་གདན་འདྲེན་བྱས་རེད། བོད་གངས་རིའི་ལྗོངས་ལ་གདན་འདྲེན་བྱས་དེ་ལ་ཡང་ལུགས་མང་པོ་ཅིག་ཡོད། ཨ་ནི་ཐོག་དང་པོ་གདན་འདྲེན་བྱེད་མཁན་དེ་ཅོ་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་ཟེར་བ་དེ་རེད། དེའི་ཕྱི་ལོ་1827་གི་ལོ་ལ་ཐོག་དང་པོ་དུས་འཁོར་གྱི་ཆོས་སྐོར་དེ་ཚོ་བོད་ལ་བསྒྱུར་ཡོད་ས་རེད། ད་དེ་ནས་དཔེ་དེ་འགྱུར་མི་འདྲ་བ་ད་20་གྲངས་ཅིག་ཡོད་པ་དང་། མན་ངག་གི་ལུགས་སྲོལ་མི་འདྲ་བ་17་ཡོད་པ་དེ་ད་བོད་ལ་ཡོངས་སུ་གྲགས་པ་ཅིག་རེད། ད་དེ་གཉིས་ཀྱི་ནང་ནས་ད་ཡོངས་སུ་རྫོགས་པའི་ད་བཀའ་བབས་ནས་བོད་ལ་སྐད་གྲགས་ཆེ་བ་དེ་ཨ་ནི་ཇོ་ཤཱཀ་རྣམ་པ་གཉིས། བུ་ལུགས་དང་ཇོ་ལུགས་ཀྱི་ཨ་ནི་གདམས་པ་དེ་གཉིས་རེད། ད་ཡོངས་གྲགས་ཀྱི་བྱས་ན་བཤད་པའི་བཀའ་བབས་དེ་བུ་ལུགས་དང་། སྒྲུབ་པའི་བཀའ་བབས་དེ་ཇོ་ནང་བ་ཆེན་པོ་གཉིས་ལ་ད་ཡོངས་གྲགས་འདྲ་བོ་ཅིག་རེད། ད་དེ་མ་ཡིན་ནའང་ང་ཚོས་བགྲོ་གླེང་བྱེད་ཡོང་དུས་བོད་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པའི་ནང་ལ་ནི་ད་དུས་ཀྱི་འཁོར་ལོའི་ཆོས་སྐོར་མ་དར་ས་ཕལ་ཆེར་མེད་པ་ལྟ་བུ་འདྲ་བོ་ཅིག་ང་རང་ཚོ་གི་ཚོར་སྣང་འདྲ་བོ་ཅིག་བྱུང་སོང་། ཡིན་ནའང་དུས་འཁོར་ལ་དོགས་སློང་བྱེད་མཁན་ཡང་བོད་ཀྱི་མཁས་པའི་ནང་ལ་བྱུང་། དེ་འདྲའི་བྱུང་བཞག་འདུག་ད་རེད་མདའ་བ་གཞོན་ནུ་བློ་གྲོས་ལ་སོགས་པས་ཡང་དུས་འཁོར་གྱི་རྒྱུད་དེ་ཚད་ལྡན་ཡིན་མིན་ལ་དོགས་སློང་བྱས་བཞག་སྟེ། རྗེས་ལ་རེད་མདའ་བ་ཁོ་རང་གིས་ཡང་ཨ་ནི་དེའི་ཚད་ལྡན་ཡིན་པའི་ངེས་པ་འདྲ་བོ་རྙེད་པའི་ཡིག་ཆ་བརྩམས་པའི་ཡང་ལོ་རྒྱུས་ཡང་དེ་ནས་དཔལ་ས་སྐྱ་པའི་མཁས་པའི་ཁོངས་ལ་དེ་འདྲའི་མང་པོ་གིས་ཡང་སྒྲུབ་བྱེད་དྲངས་ཡ་དེ་འདྲ་འདུག་ལགས་སོ། དེ་ནས་ཇོ་ནང་གི་མཁན་པོ་ཀུན་དགའ་མཚམས་ཆུང་བའི་སྐད་ཆ་འདྲི་རྒྱུ་ཟིག་ད་རྣམ་པ་ཚོ་གི་ཇོ་ནང་གི་ཆོས་བརྒྱུད་དེ་ལ་ཐུན་མོང་མ་ཡིན་པ་གི་དུས་འཁོར་དང་ཅིག་འབྲེལ་བ་ཡོད་རེད་ཟེར་ནས། རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཇོ་ནང་གི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པ་གི་དུས་འཁོར་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་འགན་ཁུར་ཞེ་པོ་ཅིག་བླངས་ཡོད་རེད་ཟེར་ནས་ནམ་རྒྱུན་བཀའ་གནང་གི་ཡོད་རེད། ཅིག་ཇོ་ནང་གི་ཆོས་བརྒྱུད་དང་དུས་འཁོར་ཅིག་ཐུན་མོང་མ་ཡིན་པ་གི་ཅིག་འབྲེལ་བ་དང་དེ་འདྲ་ག་འདྲ་སེ་བྱུང་ཡོད་རེད། ལགས་སོ། ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ད་ཇོ་ནང་དེ་ནི་ཅིག་དུས་འཁོར་ཕྱོགས་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད་ཟེར་དུས་སུ་གསུང་བ་དེ། ད་ང་རང་གིས་ལྟ་སྟངས་བྱས་པ་ཡིན་ན། གཙོ་བོ་དེ་ད་ཇོ་ནང་ཕྱོགས་ནས་སྤྱིར་བཏང་ཇོ་ནང་གི་ཨ་ནི་ཅིག་དུས་འཁོར་གྱི་ཕྱོགས་ལ་དེ་བཤད་སྒྲུབ་ཨ་ནི་ཅིག་ཉམས་གསུམ་ཆ་ཚང་བ་ཅིག་ཨ་ནི་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ཇོ་ནང་གི་ཨ་ནི་ཅིག་སྤྱིར་བཏང་གི་ཉམས་ལེན་བྱེད་ཡ་གི་རིམ་པ་དེ་ཡང་ད་ལྟ་དུས་འཁོར་གྱི་བོད་ལ་མ་ཨ་ནི་དུས་འཁོར་གྱི་མན་ངག་17་བྱུང་བ་གི་ནང་ནས་གཙོ་བོ་དེ་འབྲོ་ལུགས་ཀྱི་ཕྱོགས་དེ་དང་ཨ་ནི་པཎ་ཆེན་ཟླ་བ་སྒམ་པོ་འདི་ན་རེད། ད་འབྲོ་ལུགས་ལབ་ན་ཇོ་ནང་གི་ལུགས་ལབ་ན་དེའི་ཡིན་ཚུལ་གྱི་བརྒྱུད་པ་དེའི་སྒང་ནས་ཡོང་དུས་དེ་བཤད་སྒྲུབ་ཉམས་གསུམ་གྱི་ཨ་ནི་དུས་སུ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེའི་ཆ་ནས་ཨ་ནི་ཅིག་ཐུན་མོང་མ་ཡིན་པ་ཅིག་དང་། ལྷག་པར་དུ་ཨ་ནི་ཅིག་ད་ལྟའི་གི་དུས་རབས་21་པ་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་དུས་འཁོར་སྦྱོར་དྲུག་དེ་ཨ་ནི་ཅིག་གི་རྩལ་དུ་བཏོན་ནས་ དེ་ནི་ཉམས་ལེན་བྱེད་བསྡད་པ་དེ་ད་ལྟའི་དུས་སུ་ཉམས་ལེན་བྱེད་བསྡད་པ་དེ་ད་ང་ཚོ་ཕར་ཚོད་དཔག་བྱས་པ་ཡིན་ན་དགོན་པ་གསུམ་སྤྱིར་བཏང་ད་དགོན་པ་100་ཕྲག་ལྷག་རེད། ཡིན་ན་ཡང་ད་དགོན་པ་30་ལྷག་གི་ནང་ལོགས་ལ་ད་ལྟའི་དུས་སུ་སྦྱོར་དྲུག་ག་བསྡད་བཞིན་པ་དེ་3000་ལྷག་ཅིག་འོ་དུས་སུ་ཅིག་ནི་སྐུ་མཚམས་ལ་བཞུགས་བསྡད་པ་དེ་འདྲ་ཅིག་རེད། དེ་མ་ཟད་ཀྱི་ནི་སྦྱོར་དྲུག་ལ་ནི་ཐེངས་མ་གཉིས་ལ་དུས་སུ་ཅིག་ནི་བསྡད་པ་དེ་ཡང་ཨ་ནི་ཅིག་ཧ་ཅང་མང་པོ་ཅིག་འདུག་ལྷག་པར་དུ་ནི་ཅིག་ཚེ་མཚམས་ཀྱི་རིགས་དེ་ནི་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཚང་མ་ལ་དུས་འཁོར་སྦྱོར་དྲུག་ཟེར་ཚར་གཅིག་ཟེར་ཏེ་ལོ་3་ལ་ད་བསྡད་ཡག་གི་དུས་ཚོད་ལུགས་སྲོལ་ཡོད་པ་ཡིན་ཙང་ད་ལྟའི་དུས་རབས་21་པའི་སྒང་ལ་ནི་ཅིག་དུས་འཁོར་ཉམས་ལེན་རང་གྱིས་ནི་ད་ལྷག་པར་དུ་དུས་འཁོར་ལ་སྤྱིར་བཏང་མང་པོ་འདུག་ད་ཡིན་ན་དེའི་ནང་ནས་ཀྱང་རྫོགས་རིམ་གྱི་སྐོར་ནས་སྦྱོར་བ་ཡན་ལག་དྲུག་དེ་ཉམས་སུ་ལེན་པ་གི་སྟེང་ནས་ལག་བསྟར་རང་གྱིས་ནི་འགྲོ་བསྡད་པ་དེའི་རྒྱུ་མཚན་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནི་ཇོ་ནང་དེ་དུས་འཁོར་ཕྱོགས་ནས་གལ་ཆེན་པོ་རེད་ཟེར་ཏེ་དེ་འདྲའི་ཅིག་ལ་དགོངས་ནས་གསུང་གི་ཡོད་ཡིན་ན་བསམ་པ་འདྲ་བོ་དེ་འདྲའི་ཅིག་ངས་དྲན་གི་ཡོད་ལགས། ལགས་སོ། དེ་ནས་དགེ་བཤེས་བློ་བཟང་རྒྱ་མཚོ་སྐད་ཆ་འདྲི་རྒྱུ་ཟིག་གི་ད། ང་རང་གི་ཅིག་མཐོང་སར་བྱས་ན་ད་ཅིག་དུས་འཁོར་གྱི་རྒྱུད་དེ་ཅིག་བླ་མེད་ཀྱི་རྒྱུད་གཞན་དེ་ཚོ་དང་མི་འདྲ་བ་གི་ཁྱད་ཆོས་མང་ང་ཡོད་རེད་ཟེར་གི་འདུག་དཔེར་ན་ཅིག་ད་གསང་བདེ་འཇིགས་གསུམ་དེ་འདྲ་དང་མི་འདྲ་བ་གི་དེ་ནས་ལྷག་པར་དུ་ཅིག་དུས་འཁོར་གྱི་ཅིག་རྒྱུད་དེ་ལ་ད་ཅིག་ཡང་མིན་ན་ཚེ་འདི་ལ་སངས་རྒྱས་ཡ་དང་ཡང་མིན་ན་སྐྱེ་བ་བརྒྱུད་ནས་ད་ཅིག་སྐྱེ་བ་བརྒྱུད་ནས་སྒོ་ནས་སངས་རྒྱས་རྒྱུ་མ་གཏོགས་ཡང་བར་དོའི་གནས་སྐབས་ཅིག་ཡང་དེ་འདྲའི་གི་སངས་རྒྱས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་འདུག་དེ་འདྲའི་གི་ཅིག་ད་ཁོ་ལ་ཡང་ཐུན་མོང་མ་ཡིན་པ་གི་ཅིག་རྒྱུད་གཞན་དེ་ཚོ་དང་མི་འདྲ་གི་ཁྱད་ཆོས་ཡོད་རེད་གསུང་གི་འདུག་རྒན་གི་ནས་ཅིག་གཟིགས་ཚུལ་བྱས་ན་ད་ཅིག་གཙོ་བོ་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ག་རེ་རྩལ་དུ་གཏོང་གི་ཡོད་རེད་དུས་འཁོར་ནང་ནས། ལགས་སོ། ད་འདི་བརྒྱུད་ལམ་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། འདི་ནས་ད་དེ་སྤྱིར་བཏང་རྒྱུད་སྡེ་གཞན་དང་བཤད་སྲོལ་མི་མཐུན་པ་ནི་དཔལ་དུས་ཀྱི་འཁོར་ལོ་ཟེར་དུ་གསུངས་སྲོལ་ཅིག་འདུག་ད་ང་ཞེ་དྲག་ཞེ་དྲག་ཟེར་ད་ཅིག་ཤེས་ཀྱི་མེད། ཨ་ནི་སྤྱིར་བཏང་གི་ང་རང་སྔགས་ལ་སློབ་སྦྱོང་བྱས་ནས་ཅིག་ལོ་1་ཙམ་མ་གཏོགས་འགྲོ་གི་མེད་པ་ན་ཨ་ནི་ལྷག་པར་དུ་དུས་འཁོར་ལ་དེ་འདྲའི་གི་སློབ་སྦྱོང་ཅིག་ཚད་དང་ལྡན་པ་ཞིག་མེད་པ་ཡིན་དུས་ཅིག་གཏན་འཁེལ་བ་ཟེར་ད་ཞུ་ཤེས་ཀྱི་མེད། དེར་ད་ཁ་སང་ཉི་མ་གསུམ་གྱི་རིང་ལ་ང་ཚོ་ཅིག་བགྲོ་གླེང་བྱས་ནས་ཆོས་བརྒྱུད་ཁག་ཨ་ནི་མཁས་དབང་རྣམ་པ་སོགས་ཀྱིས་མ་གསུང་སྟངས་དང་དེ་འདྲ་ལ་བལྟ་འོང་དུས་ཙམ་པ་ལ། སྤྱིར་བཏང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཏེ་བླ་མེད་ཀྱི་རྒྱུད་ཆ་ཚང་ནས་གསུངས་བསྡད་ཀྱི་ཡོད་འདུག་ཨ་ནི་དེ་ཡང་དེ་མ་ཡིན་ན་ཨ་ནི་སྐྱེ་བ་བརྒྱུད་ནས་སངས་རྒྱས་ཡོད་དེ་དེ་གི་དེ་ད་ཕལ་ཆེར་དུས་ཀྱི་འཁོར་ལོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་གལ་ཆགས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ཨ་ནི་དུས་ཀྱི་འཁོར་ལོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་སྤྱིར་བཏང་ད་ལྟ་དེ་གཅིག་གསུང་གི་འདུག་སྟོང་གཟུགས་ཟེར་ཁོ་ཡང་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་སྟོང་གཟུགས་ཟེར་ཅིག་གསུང་གི་འདུག་འོ་འདི་སྟོང་གཟུགས་སྒྲུབ་སྟངས་དང་ཨ་ནི་དེ་འདྲ་གི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་ས་རེད། ཨ་ནི་ཡང་དཔལ་དུས་ཀྱི་འཁོར་ལོའི་རྒྱུད་དེ་ལ་ཨ་ནི་བརྟེན་ནས་དབང་བསྐུར་སྟངས་དེ་ཚོ་ལ་ཡང་ཅིག་རྒྱུད་སྡེ་གཞན་དང་མ་འདྲ་བའི་དབང་གི་ཐོག་ནས་ཡིན་ན་ཡང་ཅིག་དབང་16་ཟེར་གསུངས་ཏེ་ནམ་རྒྱུན་ཅིག་དེ་འདྲ་གི་ཁྱད་པར་འདྲ་ཅིག་ཡོད་ས་རེད་ཞུ། ལགས་སོ། དེ་ནས་མཁན་པོ་ཆོས་གྲགས་རྒྱ་མཚོ་ལ་བཀའ་འདྲི་ཞུ་ཡ་ཅིག་ལ། རྣམ་པ་ཚོ་གི་ཅིག་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ཁོངས་ལ་ཡང་ཅིག་དུས་འཁོར་དང་ཅིག་དམིགས་བསལ་གྱི་འབྲེལ་བ་དང་ལྷག་པར་དུ་དེ་རིང་གི་ཅིག་རྣམ་པ་ཚོ་གི་བཀའ་མོལ་གནང་སྟངས་ཅིག་ན་ཡང་ཅིག་ཆོས་བརྒྱུད་གཞན་དེ་ཚོ་དང་མི་འདྲ་ནི་གི་ཡང་ཅིག་དུས་འཁོར་གྱི་ཅིག་ཆོས་རྒྱུན་དང་དེ་འདྲའི་མང་པོ་ཅིག་བཀའ་བརྒྱུད་ཀྱི་ཁོངས་ལ་དར་ཡོད་རེད་གསུང་གི་འདུག་བ། དེ་ག་འདྲ་ཡིན་ན། ད་གསན་མཁན་རྣམ་པ་ཚང་མ་ལ་དང་པོ་འཚམས་འདྲི་ཞུ་གི་ཡིན། ད་འགྲོ་མགོན་བཀའ་བརྒྱུད་པའི་ནང་ལོགས་ལ་སྔོན་མ་ཨ་ནི་ཅིག་མན་ངག་གི་བརྒྱུད་པ་ཅིག་དང་། ཨ་ནི་བཀའ་བརྒྱུད་རང་གི་ཐོག་མར་ཐུན་མོང་མ་ཡིན་པའི་བརྒྱུད་པ་ཅིག་ཡོད་བསྡད་པ་བྱས། བར་ཐག་ཅིག་ལ་དེ་ནི་བཀའ་བརྒྱུད་རང་གི་ཐུན་མོང་མ་ཡིན་པའི་བརྒྱུད་པ་དེ་དཔལ་ཇོ་ནང་པའི་བརྒྱུད་པ་དང་ཆུ་བོ་གཅིག་འདྲེས་སུ་གྱུར་ནས། ཨ་ནི་ད་ཇོ་ནང་པའི་གི་རྒྱུད་ཆུ་བོ་གཅིག་འདྲེས་སུ་གྱུར་ནས་ད་ཨ་ནི་སྒྲུབ་མཆོད་ཚོགས་ཡ་དང་། ཨ་ནི་འཆད་ཉན་གནང་ཡ་དང་། ཨ་ནི་སྦྱོར་དྲུག་གི་སྒོ་ནས་ཉམས་བཞེས་བྱེད་ཡ་དེ་ཚོ་ཕལ་ཆེར་ཨ་ནི་ཀུན་མཁྱེན་ཇོ་ནང་པ་དང་མཐུན་པ་འདུག་བྱས་བྱས་འགྲོ་གི་ཡོད་རེད། ད་སྒྲུབ་མཆོད་ཚོགས་པའི་གནས་སྐབས་དེ་ལ་སྒྲུབ་མཆོད་ཚོགས་ཡ་གི་ཅིག་གི་ཆོ་གའི་གི་གཞུང་དང་མ་གསུངས་ན་རྗེ་བཙུན་ཏཱ་ར་ནཱ་ཐ་གིས་མཛད་པའི་ཨ་ནི་སྒྲུབ་ཐབས་དཔག་བསམ་ལྗོན་ཤིང་དང་དཀྱིལ་ཆོག་ཡེ་ཤེས་རྒྱ་མཚོ་གི་སྟེང་ནས་ཨ་ནི་སྒྲུབ་མཆོད་དུ་ཚོགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་བཀའ་བརྒྱུད་རང་གི་ཨ་ནི་ཕྱག་ལེན་གྱི་ཐོག་ལ་ད་འཕོ་ལྟུང་སྤྲོ་གསུམ་འདོན་གདངས་དབྱངས་དེ་གའི་དེ་གང་ག་བཀའ་བརྒྱུད་རང་གི་ཐུན་མོང་མ་ཡིན་པའི་ཚུལ་དུ་ཨ་ནི་བཞུགས་བསྡད་པ་བྱས་ད་ལྟ་ཡང་ཨ་ནི་དུ་ཚོགས་བཞིན་པ་རེད་ཞུ་གི་ཡིན། ལགས་སོ། དེ་ནས་ངས་མཁན་པོ་བསྟན་སྐྱོང་ལ་དྲི་བ་འདྲི་རྒྱུ་ཟིག་ད་དུས་འཁོར་གྱི་ནང་ལ་ཅིག་ཐུན་མོང་མ་ཡིན་པ་ཟིག་སྟོང་གཟུགས་སྒྲུབ་སྟངས་ལ་ཡང་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཅིག་ནམ་རྒྱུན་གསང་བ་འདུས་པའི་སྐབས་ཀྱི་ཅིག་སྒྱུ་ལུས་དང་དེ་ག་ནང་བཞིན་གྱི་ཅིག་ད་དུས་འཁོར་གྱི་སྐབས་ཀྱི་སྟོང་གཟུགས་དང་ཡང་ཅིག་སྔ་འགྱུར་རྙིང་མ་གི་ཅིག་འཇའ་ལུས་འཕོ་བ་ཆེན་པོ་ཟེར་ཡ་དེ་འདྲ་འདུག་བ། དེ་ཚོ་ལ་ཁྱད་པར་ག་རེ་ཡོད་རེད། ད་དེ་ཚོ་ འདི་ནས་ག་རེ་ཟེར་དགོས་རེད། ད་བརྒྱུད་ལམ་དེ་འདྲའི་ནང་ལ་ཡོངས་གྲགས་བྱས་ནས་བཤད་ཡ་ཅིག་ཡིན་ན་མིན་ན་ངས་ཏག་ཏག་ཧ་གོ་གི་མི་འདུག་འདི་ཚོ་ག་རེ་རེད་ལབ་དུས་དེ་སྔགས་བླ་མེད་ཀྱི་རྫོགས་རིམ་གྱི་མཐར་ཐུག་གི་ག་རེ་ལབ་དགོས་རེད། ད་གསང་བའི་མན་ངག་རྐྱང་རྐྱང་གི་སྒང་ནས་བཤད་དགོས་པ་ཅིག་རེད་མ་གཏོགས་པའི་དེ་ཅིག་དེ་སྟབས་བདེ་བོ་བྱས་ནས་དེ་བཤད་ཆོག་ཞེ་དྲག་ད་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་དྲི་བ་ཞིག་དྲིས་དུས་དེ་ལ་ལན་ཅིག་ཡིན་ན་མིན་ན་ཕྱོགས་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་དེ་ག་འདྲ་རེད་ལབ་དུས་དེ་སྤྱིར་བཏང་གི་ཨ་ནི་གསང་བ་འདུས་པ་དང་། རྫོགས་པ་ཆེན་པོ་དང་དུས་ཀྱི་འཁོར་ལོ་གསུམ་གྱི་རྫོགས་རིམ་གྱི་མ་གི་ད་མཐར་ཐུག་གི་སྦྱང་གཞི་ཟེར་དགོས་ན་འདྲ་གི་དེ་དུས་སུ་ཐ་སྙད་མ་འདྲ་བ་རྐྱང་རྐྱང་སྒང་ནས་གསུང་གི་ཡོད་རེད། གསང་བ་འདུས་པ་འདྲ་བོ་ཅིག་ན་སྒྱུ་ལུས་ཀྱི་སྒང་ནས་གསུང་གི་ཡོད་རེད། དུས་ཀྱི་འཁོར་ལོ་འདྲ་བོ་ཅིག་ཡིན་ན་དེ་ནི་སྟོང་གཟུགས་དེ་སྦྱང་གཞི་བྱས་ནས་བཤད་ཀྱི་ཡོད་རེད། ཨ་ནི་རྫོགས་པ་ཆེན་པོ་འདྲ་བོ་ཅིག་གི་ཡིན་ན་ཨ་ནི་ད་རིག་པ་ཟེར་ན་འདྲ་གི་དེ་ནི་ད་ལྷུན་གྲུབ་ཀྱི་འོད་གསལ་དེ་སྦྱང་གཞི་བྱས་ནས་ཕར་གསུང་གི་ཡོད་རེད། དེ་སྦྱང་ཡོང་དུས་སྦྱང་འབྲས་མཐར་ཐུག་པ་དེ་མར་ཐོན་ཡོང་དུས་ཐ་སྙད་དེ་ཚོ་མ་འདྲ་བ་དེ་སུ་སྦྱོང་གི་ཡོད་རེད། ད་དོན་གྱི་ལྟ་སྟངས་བསམ་བློ་བཏང་ཡོང་ན་ཨ་ནི་ཕལ་ཆེར་རྦད་དེ་གནད་གཅིག་པ་གཅིག་ལ་བབས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མཁས་པ་དེ་ཚོ་གི་འགྲེལ་བཤད་རྒྱབ་སྟངས་དང་། ཨ་ནི་དེ་ཚོ་མ་འདྲ་བ་དང་། ཨ་ནི་རྒྱུད་དེ་ཚོ་རྒྱུད་རང་གི་སྐབས་ན་ཡིན་ན་ཡང་ལམ་ཉམས་ལེན་གྱི་གོ་རིམ་བསྟན་སྟངས་དེ་ཚོ་ཏན་ཏན་མ་འདྲ་བ་མང་པོ་ཞིག་ནས་བསྟན་ཡོད་རེད། ཡིན་ན་ཡང་ད་མཁས་པ་རྒྱུད་ཀྱི་དགོངས་པ་དང་མཁས་པ་དེ་ཚོ་དེ་ལ་འགྲེལ་བཤད་རྒྱབ་ནོ་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་དམ་མེད་དེ་ཚོ་དཔེ་རྩོད་པ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་དེ་ང་འདྲ་བོ་གཅིག་གི་ལམ་སང་བྱས་ནས་དེ་རེད་ཟེར་ཐག་བཅད་ཡ་ཟིག་གི་ཡོད་མ་རེད་དེ། ད་མཁས་པ་སྔ་འགྱུར་རྙིང་མ་གི་མཁས་པ་དེ་ཚོ་གི་གསུང་སྟངས་ཀྱི་དབང་དུ་བྱས་ན་འདི་ཚོ་མཐར་ཐུག་གནད་གཅིག་ལ་བབས་ཀྱི་ཡོད་ཟེར་ཡ་དེ། ད་སྔ་འགྱུར་གྱི་མཁས་པ་དེ་ཚོ་གི་གསུང་སྟངས་དེ་དེ་རིང་མཐར་ཐུག་རྒྱུད་རྣམས་ཀྱི་དགོངས་པའི་དབང་དུ་བྱས་ནས་བཤད་ན་མཐར་ཐུག་གནད་གཅིག་ཏུ་བབས་ཀྱི་རེད་ཟེར། ད་གནས་སྐབས་ལམ་ཉམས་སུ་ལེན་སྟངས་དང་རྩལ་འདོན་བྱེད་སྟངས་དང་ཐབས་ལམ་འདི་ཚོ་རྦད་དེ་མ་འདྲ་བ་རྐྱང་རྐྱང་རེད་ཅག་མཐར་ཐུག་གནད་གཅིག་ཏུ་བབས་ཀྱི་རེད་ཟེར་ཡ་དེ་སྔ་འགྱུར་རྙིང་མ་གི་མཁས་པ་དེ་ཚོ་གི་ད་སྒྱུ་ལུས་དང་། སྟོང་གཟུགས་དང་ད་འོད་གསལ་དེ་ཚོ་གི་མཐར་ཐུག་བབས་ས་དེ་དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་རེད་མ་གཏོགས། ད་འདི་ཚོ་ཅིག་རྦད་དེ་གསལ་བོ་ཅིག་ངས་བཤད་ད་ཤེས་གི་མ་རེད་དེ། དེ་ཞིབ་ཚགས་པོ་དེ་འདྲའི་བརྒྱུད་ལམ་ནང་ལ་བཤད་ན་འགྲིག་གི་ཡོད་ན་མེད་མི་ཤེས། ངས་དེ་འདྲ་ཅིག་རེད་ད། ལགས་སོ། ཐུགས་རྗེ་གནང་། དེ་ནས་དགེ་བཤེས་བློ་བཟང་སྦྱིན་པ་ལགས། ད་དགེ་ལུགས་པ་གི་ཕྱོགས་ནས་དུས་འཁོར་དབང་ཆེན་མང་པོ་ཅིག་གནང་གི་འདུག་བ། དཔེར་ཆ་བཞག་ན་བོད་ནང་ནས་ན་དགེ་ལུགས་པ་གི་བླ་མ་མང་པོ་གི་དུས་འཁོར་དབང་ཆེན་རྒྱ་ཆེན་པོ་མང་པོ་གནང་གི་ཡོད་རེད། དེ་བཞིན་དུ་ཅིག་ད་དགེ་ལུགས་པ་གི་བཤད་སྲོལ་བྱས་ན་ཅིག་པཎ་ཆེན་རིན་པོ་ཆེ་དེ་ཚོ་ཡང་ཅིག་མ་འོངས་པ་ན་རིགས་ལྡན་དྲག་པོ་གི་ཅིག་སྤྲུལ་བ་ཡིན་པ་དང་། ད་ཅིག་བྱང་ཕྱོགས་ཤམ་བྷ་ལ་ཟེར་ཡ་ཅིག་ཡོད་པ་དང་། ཅིག་རིགས་ལྡན་དྲག་པོའི་ཆོས་འཁོར་དང་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད། ད་དངོས་གནས་ཀྱི་ཤམ་བྷ་ལ་ཟེར་ཡ་ཅིག་ཡོད་པ་རེད་ཡོད་པ་མ་རེད། ཨ་ནི་ཅིག་དངོས་གནས་ཀྱི་ཤམ་བྷ་ལ་ཟེར་ཡ་ཅིག་འཇིག་རྟེན་འདི་ན་གལ་སྲིད་ཡོད་པའི་དབང་དུ་བཏང་ན་ག་བ་ཡོད་ནི་ན། ལགས་རེད། ད་ཤམ་བྷ་ལ་ཡོད་དང་མེད་ཟེར་དེ། ད་ལབ་ཁག་པོ་ཞིག་རེད། ད་ང་འདྲ་བོ་ཞིག་ལབ་ཁག་པོ་རེད། སྤྱིར་བཏང་ཁ་སང་ང་ཚོའི་ཚོགས་འདུ་ཉི་མ་དང་པོ་དེ་གོང་ས་མཆོག་ད་ལྟ་མཛད་སྒོའི་སྐབས་ལ་ཆིབས་བསྒྱུར་གནང་བའི་སྐབས་ལ་གོང་ས་མཆོག་གིས་སྐུ་རྩེད་གནང་ནས་ཤམ་བྷ་ལ་ག་བ་ཡོད་རེད་ཟེར་དེ་འདྲའི་གི་ཅིག་བཀའ་འདྲི་གནང་སོང་ར་བ། ད་ཤམ་བྷ་ལ་ག་བ་ཡོད་རེད་ཟེར་དུས་ད་སྤྱིར་བཏང་ང་ཚོའི་ད་ལྟ་དུས་འཁོར་དབང་ཆེན་མང་པོ་ཅིག་ཨ་ནི་ང་ཚོ་བོད་པ་ཚོ་ཅིག་དུས་འཁོར་དབང་ཆེན་རྩ་ཆེན་པོ་ཟེར་ཡ་དང་ཅིག་དུས་འཁོར་དབང་ཆེན་ཞུས་ནས་ཨ་ནི་ཅིག་ག་རེ་ཟེར་བ་རེད། བྱང་ཕྱོགས་ཤམ་བྷ་ལའི་ཞིང་ལ་ཡ་སྐྱེས་འགྲོ་ཡ་ཞིག་ད་དེ་འདྲ་ཅིག་ནམ་རྒྱུན་བསམ་བློ་བཏང་བསྡད་པ་རེད་བ། ད་བྱང་ཕྱོགས་ཤམ་བྷ་ལ་དེ་ག་བ་ཡོད་རེད་ཟེར་དུས་ད་ད་གིན་ད་ང་དེ་སྤྱིར་བཏང་དེ་ཚན་རིག་དང་དེ་འདྲའི་ག་གེ་ཧ་གོ་མེད་ཡིན་དུས་དེ་ག་བ་ཡོད་རེད་ཟེར་ན་ཅིག་ཁ་ཐུག་དེ་ལབ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ད་ལྟ་ད་གིན་ང་ཚོའི་བགྲོ་གླེང་གི་སྐབས་དེ་ལ་ས་སྐྱ་མཁན་རིན་པོ་ཆེ་ཡིན་བསམ་སོང་པ་ཞིག་དེ་ཨ་ནི་ཅིག་ག་རེ་ཟེར་དེ་ཆུ་བོ་སི་ཏཱ་ཟེར་ཅིག་ཡོད་རེད། ཕལ་ཆེར་དེ་གསུངས་སོང་། ཆུ་བོ་སི་ཏཱ་ཟེར་དེ་དེའི་འགྲམ་ལྟ་བ་ཅིག་ལ་ཡོད་རེད་ཟེར་འདྲ་བོ་ཅིག་ད་དེ་འདྲའི་ཅིག་ག་ཅིག་གནང་སོང་རེད་བ། ད་ཡིན་པ་ཡིན་ན་ཅིག་ང་ཚོའི་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པའི་དེ་འདྲའི་ལྷག་པར་དུ་མི་གའི་མདོ་སྨད་ཀྱི་ཕྱོགས་ཀྱི་བླ་མ་དེ་འདྲའི་གི་བྱས་པ་ཡིན་ན་ཨ་ནི་ཡང་ཁོ་ཤམ་བྷ་ལ་ཅིག་འགྲོ་ས་གི་ལམ་ཁ་འདྲ་བོ་ཅིག་ཡོད་དེ་ངས་ལམ་ཡིག་དེ་ཚོ་ཡོད་ཟེར་བ། ཨ་ནི་ལམ་ཡིག་ཡོད་རེད་ཟེར་ཅིག་ལམ་ཡིག་དེ་ལ་ལྟ་ནས་འགྲོ་དུས་ཨ་ནི་ཞིང་ཁམས་དེ་འདྲའི་ཅིག་ལ་སླེབས་འགྲོ་གི་རེད་ཟེར་འདྲ་བོ་ཅིག་དེ་འདྲའི་ཅིག་གསུངས་ཟིན་འདུག་དགེ་བཤེས་ལགས། ངས་ད་ལྟ་ང་རང་གི་ནས་བསམ་ཚུལ་བྱས་ན་ད་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ནས་ཤམ་བྷ་ལའི་ལམ་ཡིག་དང་དེ་འདྲའི་ཅིག་བྲིས། ད་དེ་ཚོ་ལ་ཡང་ཅིག་བོད་ཀྱི་དེང་རབས་ཀྱི་མཁས་པ་དེ་འདྲ་གིས་ཡང་ཅིག་ཞིབ་འཇུག་བྱས་ནས་ཡོང་བ་ཡིན་ན། ཤམ་བྷ་ལ་ཟེར་ཡ་དེ་ཅིག་སྟོད་མངའ་རིས་ཀྱི་ཕྱོགས་དེ་བ་ཅིག་གི་འཁེལ་གི་ཡོད་རེད། དེ་འདྲའི་གསུངས་ནས་འདུག་བ། དགེ་བཤེས་ལགས་དགོངས་ཚུལ་ག་རེ་ཡོད་ན་དེ་ལ། ད་དེ་ད་ལྟ་དེ་རེད། སྤྱིར་བཏང་ཆུ་བོ་སི་ཏཱ་ཟེར་ཡ་དེ་དེ་ནས་མར་བརྩིས་པ་ཡིན་ན་ད་ལྟ་ག་རེ་ཟ་སྟོད་མངའ་རིས་ཀྱི་ཕྱོགས་ལ་ཡོད་དེ་ངེད་ཀྱི་ག་རེ་ཟ་ད་དེ་ཅིག་གསུང་གི་འདུག་བ། དེ་འོ་དེ་ཡོད་དེ་ད་ཆུ་བོ་སི་ཏཱ་ལ་ཡོད་ཟེར་དུས་དེ་སྟོད་མངའ་རིས་ཀྱི་ཕྱོགས་ལ་ཡོད་ཟེར་ནི་ད་ཅིག་དོ་བ་ཅིག་འཁེལ་གི་ཡོད་རེད་ཟེར། ད་གང་ལྟར་ཡོད་དེ་ཨ་ནི་ཆུ་བོ་སི་ཏཱ་གི་གྲས་ལ་ཡོད་ཟེར་དུས་ད་ལྟ་གངས་ཏི་སེ་ཟེར་གི་རེད། ཕལ་ཆེར་དེ་ཡང་མེད་ཟེར། ཨ་ནི་དོ་བ་ཅིག་འཁེལ་གི་ཡོད་རེད་ཟེར། དེ་བྱེད་དུས་སྟོད་མངའ་རིས་ཀྱི་ཕྱོགས་ལ་འཁེལ་གི་ཡོད་རེད་ཟེར་ནས་ཅིག་དེ་འདྲས་སུ་གསུང་གི་ཡོད་ཟེར་བ། ད་ཡིན་ན་དེ་ལ་མེད་པ་དེ་ད་ང་ཚོས་ཅིག་ཧ་གོ་དེ་ངེས་འགྲོ་ཅིག་ར། ལགས་སོ། ཐུགས་རྗེ་ཆེ། དེ་ནས་མཁན་པོ་ཀུན་དགའ་མཚམས་ཆུང་། ད་དུས་འཁོར་གྱི་ནང་ང་ད་ཅིག་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་ཡ་ཟེར་ཡ་དང་། དེ་བཞིན་དུ་ཅིག་ད་བོད་ཀྱི་མཁས་པ་ཁ་ཤས་ཀྱི་ཅིག་ལོ་རྒྱུས་དང་དེ་འདྲའི་ནང་ཐོན་ཡོང་པ་ཡིན་ན་ཅིག་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་དུས་ཀྱི་ཁ་ཐུག་གི་ཅིག་ཀླ་ཀློ་ཟེར་ཡ་དེ་ཚོ་ད་ཅིག་ ཁ་ཆེ་གི་ལུང་པ་མང་པོ་ད་ཅིག་ཏུར་ཀི་དང་པུར་ཞི་ཡ་དང་དེ་འདྲ་མང་པོ་ཅིག་ཡིན་བསྡད་པ་དང་། ད་དེ་འདྲ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་འདྲ་གི་ཅིག་དངོས་གནས་གི་ཅིག་དུས་འཁོར་ནང་ནས་གསུང་སྟངས་ཅིག་ན་ཅིག་རིགས་ལྡན་དྲག་པོའི་ཆོས་འཁོར་ཟེར་ཡ་དང་ཅིག་དེ་གི་སྐོར་དེ་ག་འདྲ་ཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ལགས་སོ། ད་སྤྱིར་བཏང་གི་ཆ་ནས་ཁ་སང་ང་ཚོ་ཉེ་ཆར་རང་བགྲོ་གླེང་གི་ཐོག་བཀའ་མོལ་ཚང་མ་བྱུང་སོང་། ལྷག་པར་དུ་ནི་ཅིག་ད་དེའི་སྐོར་ནས་ང་ཚོ་ཅིག་ཁ་སང་མཁས་དབང་ཟམ་གདོང་རིན་པོ་ཆེ་ཡ་དེ་བཀའ་སློབ་གནང་སོང་། དེའི་སྒང་ལ་ད་ང་ཚོ་ཡིན་ཚེ་གི་རིགས་ལྡན་དྲག་པོའི་ཚེ་གི་ད་ཆོས་འཁོར་བསྐོར་སྟངས་ཀྱི་རིམ་པ་དང་འབྲེལ་བའི་སྐོར་ནས་དུས་ཚོད་ཅིག་ནས་བཀའ་སློབ་གནང་སྟངས་དེ་ཚོ་ད་དེང་སང་གི་དུས་ཚོད་ལ་བལྟས་ཡང་ཆོས་ལུགས་མཐུན་འབྲེལ་ཟེར་དེ་ཕ་གལ་ཆེན་པོ་ཡིན་པ་ཡིན་ཙང་། དེའི་སྒང་ལ་དུས་ཚོད་ཅིག་ནས་ཞུས་བསྡད་ཡིན་ན་ཡང་སྟབས་མ་བདེ་ཡ་འདྲ་བོ་ཡོད། འདི་འདྲའི་གི་སྟེང་ནས་ཡ་ཅིག་ཡོང་གི་མེད་འགྲོ་ཟེར་གི་ད་ཁ་སང་བགྲོ་གླེང་ནང་ལོགས་དེ་འདྲའི་སྐད་ཆ་འདྲ་བོ་བྱུང་སོང་། དེ་ཡི་དུས་ཚང་མ་ལ་ནི་ཅིག་ལྷག་པར་དུ་ནི་ཅིག་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་བའི་སྐབས་ལ་ད་ཅིག་ང་ཚོ་ད་ལྟ་ང་ཚོ་ནི་ཅིག་ཐང་ཞལ་ཐང་དེ་ཚོ་གང་མཇལ་ཡོད་གི་དེ་འདྲའི་གི་གནས་སྟངས་དེ་ཚོ་ཚང་མ་དེ་ནི་དེ་འདྲའི་གི་ནི་ང་ཚོ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་དེའི་སྐབས་ལ་ནི་ཅིག་ད་ང་ཚོ་ནི་ཁ་ཆེ་སྟོན་པ་སྦྲང་རྩི་བློ་གྲོས་ཟེར་གི་ད། དེའི་གི་ཡིན་ཙི་གི་སྐབས་དེ་དང་ནི་ཅིག་ད་དེ་འདྲའི་གི་ནི་ཅིག་འབྲེལ་བའི་ཡིན་ཙི་ང་ཚོ་ནི་སྐོར་མང་པོ་ཅིག་དུས་ཚོད་ཞུ་ཡ་འདུག་ཡིན་ནའང་ད་དེའི་ཡིན་ཙི་གི་ཅིག་སྤྱི་ཡོངས་ཀྱི་ཡོངས་གྲགས་ལ་དུས་ཚོད་ཞུ་ཡ་ཡིན་ན་ཡང་ཅིག་དེའི་སྐོར་ནས་ཅིག་ཕན་ཚུན་རིས་མེད་དང་དེ་འདྲའི་གི་སྟེང་ལ་ཡང་ཅིག་ག་འདྲ་བྱུང་ཡོད་ན་བསམ་པ་འདྲ་བོ་ཅིག་དེ་འདྲའི་ཅིག་རེད་ཤག་ལགས། ད། མཁན་རིན་པོ་ཆེ། ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ནང་བཀོད་ནོ་ཡིན་ན། སྟོན་པ་སྦྲང་རྩི་བློ་གྲོས་ཟེར་ཡ་དེ། ད་བོད་པ་དེ་ཚོ་གི་ཅིག་ཁོ་རང་ཚོ་གི་ཚུར་དུས་འཁོར་གྱི་གཞུང་དེ་བསྒྱུར་དུས་ལེགས་སྦྱར་གྱི་སྐད་དེ་མོ་ཧ་མ་ཏི་ཟེར་ཡ་དེ་ནོར་འདྲེས་མ་གཏོགས་ཡིན་ཡ་དེ་ནི་དེ་ཨ་རབ་ཀྱི་སྐད་རེད་ནི་ལེགས་སྦྱར་གྱི་སྐད་མ་རེད། སྦྲང་རྩི་བློ་གྲོས་ལབ་གི་ཡོད་མ་རེད། དེ་འདྲས་གསུངས་ཤག་མཁན་རིན་པོ་ཆེ་དགོངས་པ་ག་རེ་འཁོར་གི་ཡོད་ན་དེ། ལགས་སོ། དེ་ད་རང་ཁ་སང་དེ་བགྲོ་གླེང་སྒང་ལ་ཡང་ད་ག་རང་དེ་སྐད་ཆ་དེ་བྱུང་སོང་ལ། ཡིན་ནའང་ད་དེའི་སྒང་ལ་དམིགས་བསལ་གྱི་ནི་ཅིག་ཞིབ་འཇུག་མཐར་ཕྱིན་པ་གི་དེ་འདྲའི་གི་ང་ནི་སྐད་ཆ་འདྲ་བོ་དེ་ནི་མ་བྱུང་། དེ་ཡིན་དུས་ཚང་མ་ལ་ཡང་དེ་ཐག་ཆོད་པོ་ཅིག་ནི་ལབ་ཁག་པོ་འདྲ་བོ་ཅིག་རེད་ལ། ལགས་སོ། དེ་ནས་མཁན་པོ་ཆོས་གྲགས་རྒྱ་མཚོ་ལགས། ད་རྒྱ་གར་ནས་སློབ་དཔོན་ཨ་བྷ་ཡ་ཀ་ར་དང་དེ་བཞིན་དུ་བོད་ནས་ད་ཅིག་རྗེ་བཙུན་རེད་མདའ་བ་ཆེན་པོ་དང་ད་དེ་འདྲའི་གི་དུས་འཁོར་དེ་ཡང་ད་ནང་པའི་གཞུང་ཚད་ལྡན་དེ་འདྲའི་མ་རེད་ལབ་ནི་དགག་པ་བརྒྱབ་ནི་དེ་འདྲའི་བྱུང་ཤག་བྱུང་བ་ཙམ་དུ་མ་ཟད་ད་ཁ་ཤས་ཀྱིས་དཔེ་དེ་དགག་པ་ཤུགས་ཆེན་པོ་དེ་འདྲ་བརྒྱབ། ཕྱི་རོལ་པའི་ལྟ་བ་ཞེ་པོ་འདྲེས་བསྡད་ཡོད་རེད། དུས་འཁོར་གི་ནང་དེ་གི་ད་དེ་ཕ་ཞེ་དྲག་ཞེ་དྲག་ཅིག་གི་དབྱེ་བ་འདྲ་བོ་དགར་ཐུབ་གི་མ་རེད། དེ་ལས་ཁོ་རང་བཞག་ན་ཡག་གི་རེད་མདོག་མདོག་དེ་འདྲའི་གསུངས་ནི་མཁས་པ་དེ་འདྲ་འདུག་ཨ། མཁན་རིན་པོ་ཆེ་དགོངས་པ་ག་རེ་བཞེས་ཡོད་ན་དེ། ད་སྤྱིར་བཏང་ངེད་ཀྱི་སྤྱིར་བཏང་ང་རང་གི་ངོས་ནས་ཅིག་ང་ལྟ་ཚགས་སུ་ཅིག་དང་ལྷག་པར་དུ་དུས་འཁོར་ལ་ངེད་ཀྱི་དེ་འདྲའི་གི་རྒྱུས་མངའ་མེད་རེད་བ། ཨ་ནི་དུས་འཁོར་ལ་དེ་འདྲའི་རྒྱུས་མངའ་མེད་དུས་ངེད་ཀྱི་འདི་སྒང་ལ་ཞིབ་ཚགས་པོ་ཅིག་བཤད་ཐུབ་ཡ་ཅིག་དང་ཅིག་ཕོ་ཚོད་བྱས་ནས་བཤད་ན་བདེ་བོ་རང་མི་འདུག་དེ་ནི་མ་ཞུས་ན་བསམ་སོང་། ལགས་སོ། མཁན་པོ། དེ་ནས་རྣམ་པ་ཚོ་གི་སྤྱིར་བཏང་གི་དམིགས་བསལ་གི་ད་ཅིག་བཀའ་བརྒྱུད་པ་གི་ཆོས་བརྒྱུད་ཀྱི་ནང་ཅིག་དུས་འཁོར་དེ་ཉམས་ལེན་བྱས་ནི་དང་དམིགས་བསལ་གྱི་ཅིག་དུས་འཁོར་གྱི་ཅིག་གྲྭ་ཚང་དེ་ཚོ་བཙུགས་ཡ་དང་ད་ཅིག་དབང་གནང་ཡ་དང་དེ་ཚོ་ཅིག་ཤུགས་ཆེ་ལོས་འདྲ་བོ་ཡོད་རེད། ད་འདི་བྱས་ན་ད་ལྟ་ནི་ད་ལྟའི་གི་ཆ་ལ་ཆ་མཚོན་པ་ཡིན་ན། ཨ་ནི་ད་བཀའ་བརྒྱུད་ཀྱི་ནང་ལོགས་ལ་ཨ་ནི་དུས་འཁོར་གྱི་སྒྲུབ་མཆོད་ཚོགས་ཡ་དང་། དུས་འཁོར་གྱི་འཆད་ཉན་བྱེད་ཡ་དང་སྦྱོར་དྲུག་གི་ཉམས་ལེན་བྱེད་ཡ་དེ་ཚོ་ད་ལྟ་ནི་བཀའ་བརྒྱུད་ནང་ལ་ཡག་ཐག་ཆོད་ཡོད་རེད། དཔེར་ན་མི་རིགས་འབུ་དཀར་ངེས་དོན་ཆོས་འཁོར་གླིང་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་དུས་འཁོར་གྱི་སྒྲུབ་ཁང་ཡང་ཡོད་རེད་ལ། ཨ་ནི་དུས་དུས་སུ་དུས་འཁོར་གྱི་འཆད་ཉན་དང་། ཨ་ནི་ད་ཟླ་བ་མཇུག་མ་མཇུག་གི་ནག་པ་ཟླ་བའི་གི་ཚེས་5་ནས་བྱས་ནས་15འི་གི་བར་ལ་ག་དུས་ཡིན་ན་ཡང་ཨ་ནི་དུས་འཁོར་གྱི་སྒྲུབ་པ་ཆེན་པོ་ཚོགས་ཀྱི་རེད། ཨ་ནི་ཟླ་བ་མཇུག་མ་མཇུག་གི་ཚེས་15འི་གི་ཉིན་ལ་ཨ་ནི་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་དུས་འཁོར་ལྷ་དགུ་གི་ཨ་ནི་ད་ཡང་སྒྲུབ་པ་ཡང་འདུག་སེ་ཚོགས་ཀྱི་རེད། ལགས་སོ། ཐུགས་རྗེ་ཆེ། མཁན་པོ་བསྟན་སྐྱོང་། ད་དུས་འཁོར་ཟེར་གི་འདུག་རྒྱུ་དེ་ད་ཅིག་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་དེ་འདྲའི་མང་པོ་ཅིག་བཤད་ཡོང་གི་འདུག་དུས་འཁོར་ཟེར་གི་འདུག་རྒྱུ་དེ་ཁོ་རང་ཅིག་རིག་གཞུང་འདྲ་བོ་ག་འདྲ་ཅིག་རེད། ད་དུས་འཁོར་ཟེར་གི་འདུག་རྒྱུ་སྟབས་བདེ་བོ་གི་ལམ་ནས་ངོ་སྤྲོད་ཅིག་བྱས་ན། དུས་འཁོར་ཟེར་རྒྱུ་ཆི་ཟིག་རེད་ད། ད་ངས་དེ་དེ་བྱས་ནས་བསམ་བློ་བཏང་ཡོང་དུས་ད་ང་དུས་འཁོར་ལ་ཆེད་མཁས་ཡ་མཁས་མཁས་མ་རེད། ཡིན་ནའང་ནམ་རྒྱུན་གང་བྱུང་མང་བྱུང་བཤད་འདུག་མཁན་ཅིག་ཡིན་པའི་ཆ་ནས་སྐད་ཆ་བཤད་བཞག་ན་འགྲིག་གི་རེད་བསམ་གི་འདུག་དེ་བྱུང་དུས་དུས་འཁོར་ཟེར་ཡ་དེ་ངས་ག་འདྲ་ཞིག་རེད་བསམ་དུས་དེ་དཔེ་དེ་རིག་གཞུང་ཆ་ཚང་བ་ཅིག་རེད་བསམ་གི་འདུག་མ་གཏོགས་རྡོག་རྡོག་བྱས་ནས་སྔགས་ཀྱི་རྒྱུད་སྡེ་གཅིག་པུ་ཅིག་རེད་བསམ་གི་མི་འདུག་དེ་ནས་ཕྱི་འཇིག་རྟེན་ཆགས་ཚུལ་ནས་བཟུང་སྟེ་དཔེ་ཟུང་འཇུག་བདེ་བ་ཆེན་པོའི་གོ་འཕང་སྒྲུབ་སྟངས་བར་དུ་དཔེ་དེ་ཆ་ཚང་ཡོད་རྒྱུ། ད་ལྟ་བར་དུ་བོད་ལ་བཞུགས་པའི་སྔགས་ཀྱི་རྒྱུད་སྡེ་ཞིག་གི་ནང་ནས་གྲ་རྒྱས་ཤོས་དེ། ཆ་ཚང་ཤོས་དེ། ཕལ་ཆེར་དུས་ཀྱི་འཁོར་ལོ་འདྲ་བོ་ཅིག་རེད་བསམ་གི་འདུག་ང་རང་གིས་ད་ལྟ་བར་དུ་ཅིག་དང་ད་ནི་མཁས་དབང་རྣམ་པ་ཚོ་བགྲོ་གླེང་བྱས་ནོ་ནས་རག་རྒྱུ་དང་ནི་སོ་སོ་གི་དེ་ཚོ་དུས་འཁོར་མང་པོ་ལྟ་མ་རེད་དེ་དེ་ཚོ་ལྟ་རྒྱུ་དེ་བལྟས་ན། དཔེར་ན་དུས་ཀྱི་འཁོར་ལོའི་ནང་ལ་ཕྱི་དུས་ཀྱི་འཁོར་ལོ་དེའི་ནང་ལ་དཔེ་དེ་ག་རེ་ཟེར་ཉི་ཟླ་གཟའ་སྐར་ནས་བཟུང་སྟེ་ང་ཚོ་ད་ལྟ་གི་དཔེ་དེ་ཅིག་རྩིས་རིག་ནས་བཟུང་སྟེ་དཔེ་དེ་ཨ་ནི་དབྱངས་འཆར་ཆེན་མོ་ནས་བཟུང་སྟེ་དཔེ་འཇིག་རྟེན་ཁམས་ཀྱི་རྣམ་གཞག་ཆ་ཚང་བ་ཅིག་དཔེ་དེ་བཤད་བཞག་ཡོད་རྒྱུ་དེ་འདྲ་ཅིག་རེད་བསམ་གི་འདུག་ནང་དུས་ཀྱི་འཁོར་ལོ་གི་སྐབས་ལ་ག་རེ་གསུངས་བཞག་ལབ་དེ་དེ་རྡོ་རྗེ་ལུས་ཀྱི་བཀོད་པ་དེ་ཚོ་བཤད་བཞག་སྟེ་ནང་སེམས་ཅན་གྱི་ལུས་ཀྱི་གྲུབ་ཚུལ་དེ་ཆ་ཚང་བ་ཅིག་ད་གང་ལྟར་དཔེ་དེ་ཡོངས་སུ་རྫོགས་པ་ཅིག་དཔེ་དེ་བཤད་བཞག་ཕྱི་ནང་རྩ་རླུང་ཐིག་ལེ་ཡོངས་རྫོགས་ཀྱི་རེ་རེ་ནས་ཆ་དང་ཆ་ཚང་བ་ཅིག་བཤད་བཞག་ཡོད་རྒྱུ་ཅིག་རེད་བསམ་གི་འདུག་ཨ་ནི་གཞན་དུས་ཀྱི་འཁོར་ལོ་གི་ནང་ལ་ནི་བསྐྱེད་རིམ་དང་རྫོགས་རིམ་དང་དེ་སོགས་ཀྱི་དཔེ་དེ་ད་སྔགས་བླ་མེད་ཀྱི་རྒྱུད་སྡེ་གི་ནང་གི་བརྗོད་བྱ་ཆ་ཚང་བ་ཅིག་དེ་འདྲའི་བསྟན་བཞག་ཡོད་རྒྱུ་ཅིག་ཡིན་ཏེ། ད་ལྟ་ངས་སྡོམ་ཚིག་ཅིག་བརྒྱབ་ན། ཨ་ནི་བོད་གངས་རིའི་ལྗོངས་ལ་བསྒྱུར་ཡོད་པ་གི་གསར་རྙིང་གི་རྒྱུད་སྡེ་ཡོངས་རྫོགས་ཀྱི་ནང་ནས་གྲ་རྒྱས་ཤོས་ཀྱི་རྒྱུད་སྡེ་དེ་དུས་ཀྱི་འཁོར་ལོ་རེད་བསམ་གི་འདུག་ད་གང་ལྟར་ཤེས་བྱ་ཡོངས་རྫོགས་ཀྱི་ཆ་ནས་མ་བསྟན་བཞག་ཡོད་རྒྱུ་ཅིག་ཆོས་གཅིག་པའི་སྒང་ནས་བསྟན་བཞག་ཡོད་རྒྱུ་མ་ཡིན་པ། ད་དེ་ནང་ལ་འདྲ་མི་འདྲ་འདུག་ད་ལྟ་ཁྱེད་རྣམ་པ་སྒང་ནས་ཆེ་ནང་བཞིན་རེད། དཔེ་དེ་རིགས་ལྡན་དྲག་པོའི་དམག་གི་དཔེ་དེ་འཕྲུལ་འཁོར་ནས་བཟུང་སྟེ་དཔེ་ཆ་ཚང་བོ་དེ་འདྲ་ཅིག་བསྟན་བཞག་ཡོད་རྒྱུ་ཅིག་འདི་འདིའི་ནང་ལ་ཤེས་བྱའི་རྣམ་གཞག་ཆ་ཚང་བོ་ཅིག་ཡོད་ས་ཅིག་རེད་མ་གཏོགས་པའི་ཨ་ནི་ཆོས་ལུགས་གཅིག་པའི་གཞུང་ལུགས་ཅིག་ཡང་མ་རེད་བསམ་གི་འདུག་དེ་བྱུང་དུས་དུས་ཀྱི་འཁོར་ལོ་ཟེར་དེ་ངས་ང་ཚོས་བགྲོ་གླེང་བྱེད་ཡ་དང་སོ་སོ་གི་ཉམས་མྱོང་དཔག་པ་ཅིག་བལྟས་ན་དཔེ་དེ་ཧ་ལས་རྒྱ་ཆེན་པོ་ཅིག་རེད། ཡིན་ན་ཡང་དཔེ་དེ་སྔགས་ཀྱི་རྒྱུད་སྡེ་དེ་ཚོ་དཔེ་དེ་མཐའ་དྲུག་དང་ཚུལ་བཞིའི་སྒོ་ནས་བཤད་དགོས་ཡོད་དེ། དེ་ནི་ཚིག་རེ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 ་བཞིན་དུ་དངོས་བསྟན་གྱི་སྒྲ་ཇི་བཞིན་དུ་འགྲེལ་དགོས་ཡ་དང་མི་དགོས་པ་དེ་ཚོ་ད་དཔེ་དེ་གསང་སྔགས་སྤྱིའི་ལུགས་ཅིག་རེད་མ་གཏོགས་དེ་དུས་འཁོར་དམིགས་བསལ་ཅིག་མ་རེད་བསམ་གི་འདུག་ཨ་ནི་སྒྲ་ཇི་བཞིན་དུ་དཔེ་དེ་སྤྱིར་བཏང་གི་གསང་སྔགས་ཀྱི་ཚིག་མང་པོ་ཅིག་སྒྲ་ཇི་བཞིན་དུ་འགྲེལ་ཡ་ཞིག་དང་ཡོད་མ་རེད། དེ་བྱུང་དུས་དེ་ཚོ་སྒྲ་ཇི་བཞིན་པའི་གོ་བ་བླངས་བཞག་ན་ལོག་པར་གོ་བ་མང་པོ་ཞེ་པོ་ཅིག་བྱུང་གི་རེད་བསམ་གི་འདུག་ངས་དེ་བྱུང་དུས་དེ་ཚོ་དཔེ་དེ་མཐའ་དྲུག་ཚུལ་བཞིའི་སྒོ་ནས་འགྲེལ་བཤད་རྒྱབ་དགོས་རེད་མ་གཏོགས་པའི་དཔེ་དེ་ཕ་གི་ངོ་གདོང་གི་སྒྲ་ཇི་བཞིན་པའི་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དྲི་བ་གཞན་དག་ཅིག་ཡོད། མཁན་པོ་ལགས། ད་ང་རང་རང་གི་ནས་མཐོང་ནོ་བྱས་ན་ཅིག་བོད་ནང་ནས་ངོ་མ་ད་མཁས་པ་དོལ་ཕྱི་ལྟ་བུ་གི་ད་ཅིག་གསུང་རྩོམ་གི་ནང་ནས་དུས་འཁོར་གི་ནང་གི་ཅིག་ཉི་ཟླ་གཟའ་སྐར་གི་འགྲོ་སྟངས་དང་དེ་སོགས་མང་པོ་ཅིག་ད་དེང་དུས་གི་ཚན་རིག་དང་མཐུན་པོ་ཡོད་རེད་ལབ་དེ་འདྲ་ཅིག་ངས་མཐོང་སོང་། ད་ཡིན་ན་ཡང་ང་རང་རང་གི་བལྟས་ནོ་ཡིན་ན་ཡང་མང་པོ་ཅིག་ཚན་རིག་རང་གི་འགྲོ་སྟངས་ཨེ་ཡིན་ན་བསམ་བསམ་དེ་འདྲ་ཁ་ཤས་ཁ་ཤས་འདུག་མཁན་པོ་རང་གི་ནས་དེ་ལ་དགོངས་པ་ག་རེ་ག་རེ་བཞེས་གི་ཡིན། དེ་ངས་བསམ་བློ་བཏང་ན་དཔེ་དེ་ང་ཚོ་གི་དཔེ་དེ་གནའ་བོའི་ལོ་སྟོང་ཕྲག་ད་གཉིས་ལབ་ན་འགྲིག་གི་རེད། བོད་ལ་ད་ནི་ལོ་སྟོང་ཕྲག་གཅིག་འགོར་གི་རེད། དེ་འདྲའི་རིག་གཞུང་རྙིང་པ་ཅིག་དེང་སང་གི་ཚན་རིག་དང་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད་ལབ་ན་ངས་ཏན་ཏན་འགྲོ་གི་མ་རེད་བསམ་གི་འདུག་ཡིན་ན་ཡང་དེའི་ནང་ནས་དེ་དང་ཆ་འདྲ་བ་དང་དེ་དང་མཐུན་པ་དང་དེ་དང་བརྗོད་བྱ་གཅིག་པ་དང་དེ་དང་ཁ་བྱང་མཚུངས་དེ་འདྲ་ཧ་ལས་མང་པོ་ཅིག་ཡོད་རེད། ང་ཚོའི་བོད་ཀྱི་གཞུང་ལུགས་གཅིག་གི་ནང་ནས་ཚན་རིག་འདི་བསྡུར་འཇོག་དགོས་ན་ཕལ་ཆེར་ཡག་ཤོས་གཅིག་དུས་འཁོར་ཆགས་ཀྱི་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་རྦད་དེ་ཡིན་གཅིག་མིན་གཉིས་དེའི་ནང་ན་ཡོད་ཚང་མ་ཚན་རིག་དང་གཅིག་པ་གཅིག་རྐྱང་བྱེད་དགོས་ཀྱི་ཡོད་རྒྱུ་མ་རེད་བསམ་གི་འདུག་གཅིག་བྱས་ན་ཁ་ཤས་ཤིག་ཚན་རིག་དང་མཐུན་ན་འགྲིག་གི་ཡོད་ན་མེད་ན་བསམ་གི་འདུག་ངས། མཁན་པོ་ཀུན་དགའ་མཚམས་ཆུང་ང་འདྲི་རྒྱུ་ཟིག་དམིགས་བསལ་གྱི་ད་ཅིག་ཇོ་ནང་གི་ཆོས་བརྒྱུད་དེ་ལ་སྦྱོར་དྲུག་གི་ཐོག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་རེད་ལབ་ནས་མང་པོ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཅིག་སྦྱོར་དྲུག་ཟེར་རྒྱུ་དེ་ཆི་ཟིག་རེད། རེད། ལགས་སོ། ད་སྤྱིར་བཏང་གི་ཆ་ནས་ང་ཚོ་སྦྱོར་བ་ཡན་ལག་དྲུག་ད་ང་ཚོ་ནམ་རྒྱུན་གྱི་དུས་སུ་ཞུ་གི་ཡོད་རེད། ད་མདོ་ཡི་ལྟ་བ་གཞན་སྟོང་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེའི་རྣལ་འབྱོར་གཉིས། ལྟ་སྒོམ་འབྲས་བུའི་ལམ་གྱི་གནད་བཟུང་ནས། ཆོས་སྒོ་མཐའ་དག་གསལ་བར་བྱེད་པར་ཤོག་ཟེར་དུས་སུ་ཞུ་གི་ཡོད་རེད། དེའི་དུས་ཚང་མ་ལ་ཨ་ནི་གཅིག་ད་ང་ཚོ་འདི་གི་སྔགས་བླ་མེད་ཀྱི་སྐབས་ནས་ད་བཤད་སྟངས་བྱས་པ་ཡིན་ན། ཨ་ནི་སྦྱོར་དྲུག་ཟེར་ཡ་དེ་ད་གཅིག་ང་ཚོ་གཉིས་མེད་ཡེ་ཤེས་ཟེར་ན་རེད། ད་ཨ་ནི་གཅིག་ད་ལྟ་ང་ཚོ་རྡོ་རྗེ་རྣལ་འབྱོར་ཟེར། དེ་འདྲའི་གི་ད་གཅིག་ཡུལ་ཅན་གྱི་ཆ་ནས་ཧ་ལམ་གཅིག་ད་ལྟ་གྲུབ་ལྟ་བའི་ཆ་ནས་བཤད་ཡིན་ན། ཨ་ནི་ཡུལ་ཅན་འོག་ས་རང་གི་སྟེང་ནས་འོ་དེ་ཚོ་བཤད་གི་ཡོད་གི། དེ་འདྲའི་གཅིག་ལ་ད་རྡོག་རྡོག་བྱས་ན་དེ་འདྲའི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཡང་ཁ་གསལ་བོ་བྱས་ནས་ཆ་ཚང་དུ་སྤྲོས་པ་དང་བཅས་པའི་སྒང་ནས་སྦྱོར་དྲུག་དེ་བསྡུས་སུ་རེད་ཤག་ཟེར་རེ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 ་བྱས་ནས་ཡང་དེ་རྒྱང་བསྒྲགས་བྱས་ནས་ཞུ་བ་ཡིན་ན་ཡང་དེ་དེ་ཚོ་མ་འགྲིག་ག་འགྲོ། གང་ལྟར་ཡང་དོན་དག་དེ་ཟེར་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ན་རེད། ཡུལ་ཅན་གྱི་ཆ་ནས་ནི་འོག་ས་རེད་ཟེར་ན་རེད། ཨ་ནི་གཅིག་གི་ད་ལྟ་ང་ཚོ་རྡོ་རྗེ་རྣལ་འབྱོར་ཟེར་ན། ཨ་ནི་བདེ་བ་ཆེན་པོ་ཟེར་ན། ཧ་ལམ་དོན་དག་འདྲ་བོ་གཅིག་པ་འདྲ་བོ་གཅིག་དང་བབ་འོང་གི་རེད་བསམ་གི་འདུག་ད་སྐར་མ་2་མི་མི་འདུག་དགེ་བཤེས་བློ་བཟང་སྦྱིན་པ་ང་དྲི་བ་ཟིག་འདྲི་རྒྱུ། དགེ་ལུགས་པ་གི་ཕྱོགས་ནས་ད་དུས་འཁོར་དབང་ཆེན་ད་ཧ་ཅང་གི་ཤུགས་ཆེན་པོ་གནང་གི་འདུག་བ། ལྷག་པར་དུ་ད་ཅིག་མྱི་མང་མྱི་ཚོགས་ཧ་ལས་པ་གི་རྒྱ་ཆེན་པོ་དེ་ད་བླ་མེད་ཀྱི་རྒྱུད་དང་དེ་འདྲ་ཡིན་ནའང་གནང་གི་འདུག་བ། ད་དེ་ཅིག་དུས་འཁོར་དེ་ཡང་ཅིག་བཀའ་ཡང་དོག་འདྲ་བོ་དེ་འདྲ་ཅིག་རྒྱུད་སྡེ་གཞན་དེ་ཚོ་ད་ཅིག་དབང་ཆེན་གཞན་དེ་ཚོ་ད་མི་འདྲ་ཡ་དེ་འདྲ་ཅིག་སྒྲ་ག་རེ་ཟེར་དགོས་རེད། བཀའ་ཡང་མོ་གི་སྒོ་ནས་ཅིག་གནང་ཆོག་ཡ་གི་རྒྱུ་མཚན་འདྲ་བོ་ག་འདྲ་ཡིན་ན། ད་དེ་ཇི་མ་ཇི་བཞིན་ཟིག་ད་ཞུ་ཐུབ་མ་སོང་ར། ད་ཡིན་པ་ཡིན་ན་ཨ་ནི་ཅིག་རྒྱུད་སྡེ་གཞན་པ་དེ་ཚོ་དང་ཨ་ནི་ད་ལྟ་རྗེ་རིན་པོ་ཆེ་གསུང་དེ་ཚོ་ན་དེ་འདྲའི་གསུང་གི་འདུག་ཨ་ནི་ཅིག་རྒྱུད་སྡེ་གཞན་པ་གི་དེ་གསང་འདུས་དང་ད་དེ་ཚོ་གི་སྐབས་ལ་སྦས་ནས་ད་སྦས་བཞག་རྒྱུ་དེ་ཚོ་ཨ་ནི་དུས་འཁོར་གི་རྒྱུད་ཀྱི་སྐབས་ལ་གསལ་པོ་བསྟན་བཞག་ཡོད་རེད་ཟེར་འགྲོ་ཅིག་དེ་འདྲའི་མང་པོ་ཐོན་ཡོང་གི་འདུག་བྱས་ཙང་དེ་འདྲའི་ཅིག་ཡིན་དུས་ད་ཅིག་ཨ་ནི་ཡང་མང་ཚོགས་ལ་མར་ཅིག་ཁྲོམ་བསྒྲགས་བྱེད་ཡ་དང་དེ་འདྲའི་གི་ཆ་ནས་ཡང་ཞེ་དྲག་འདི་མེད་ཡིན་ན་བསམ་གི་འདུག་ རྣམ་པ་ཚོ་དེ་རིང་གི་ལས་རིམ་ལ་བཞུགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་ཚོ་གི་ད་དུས་ཚོད་རྫོགས་སོང་། ཚང་མ་ལ་ཡང་འདི་ག་ང་ཚོ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལ་གི་སྒྲ་འཇུག་ཁང་ནས་ཐུགས་རྗེ་ཆེ་ཞུ་གི་ཡོད།